འདི་ནས་ཕར་ཅིག་འགྲོ། འདི་ན་བྲོ་འཁྲབ་འདུག་མཁན་ཁ་ཤས་ཅིག་དང་འདི་ཚོ་ཅིག་འགྲོ་གི་མ་ནི། གི་མ་འཇའ་ཡིན་རེད། སྟབས་བདེ་བོ་ཡོད། ཡ། ཡ་ཨེ། བཅར་འདྲི་ཟེར་ནས་སྟབས་བདེ་བོ་ཡོད་རོ། མང་མང་འདྲ་གཅིག་མང་མང་མ་འདྲ་ལས་སླ་བོ་དེ་འདྲ་འདྲ་ཡོང་ཡ། ཡ། ཁྱེད་མདའ་ཡང་གང་བཞག་དགོ། ད་མི་དགོ་ད་ཁ་པར་མ་མཆི། ཨོ་ལགས་སོ། ཨོ་ཁྱེད་དེ་ནས་ཉི་མ་མང་པོ་མཐོང་མ་སོང་བ་ག་ནས་ཕྱིན་སོང་། དོན་དག་དོན་དག་དྲི་མ་ཟ་གི་ཁྱི་ང་མ་རིག་ནས་ང་འདི་ན་ཡོད། ཨོ། ད་ལྟ་ག་རེ་ཟེར། དོན་དག་ཨོ་དོན་དག་ཁ་ཤས་ཅིག་ཡོད་ཟེར། ལགས་སོ་ལགས་སོ། ཡ་དེ་ནས་ངས་ཁོང་ལ་ལས་སླ་བོ་གང་བཅར་འདྲི་ཁ་ཤས་ཅིག་བཟོ་རེད་དང་པོ། ཐ་སྙད་སྐོར་འདྲི་ན་འགྲིག་རེད་བ། ཅི་ཡོད་ཟེར་ན་བོད་སྐད་ག་རེ་ལབ་དགོས་རེད་ངས། འཁྲུལ་སྣང་། ཨོ་འཁྲུལ་སྣང་ཁོང་གི་ཚང་མ་ཤེས་གི་ད་དེ་གི། ཨ་འཇོན་ད་ཟེར་ན། སྐྱོབ་ཐབས། ཨོ། ཡ་དེ་ནི་རྒན་ཁོང་གཡོག་ཧྲི་ཟེར་ན། ལྡེ་མིག་ཡ། ཚང་མ་ཤེས་གི་ད། ཅ་ཧྲི་ཀྲན་ཟེར་ན། ཅ་ཧྲི་ཀྲན། ཁ་ལོ་ཆོག་ཡིག་ཁ་ལོ་ཆོག་ཡིག་རེད་བ། ཨོ་ཡ། དེ་ནི་ཀུང་ཅའོ་ཀྲན་ཟེར་ན། ཀུང་ཅའོ་ཀྲན་ཟེར་ན། རླངས་འཁོར། རླངས་འཁོར་ཆེན་ཁྲི་རླངས་རླངས། ཀུང་ཅའོ་ཟེར་ན་སྤྱི་སྤྱོད་རླངས་འཁོར་རེད་བ། སྤྱི་སྤྱོད་རླངས་འཁོར། ཨོ་ཡ། དེ་ནི་རྒན་ཁོང་ད་དུང་ཁ་ཤས་ཅིག་འགྲོ་བ་རེད། ཁོམ་པ་ཡོད་རེད་བ། རེད། ཨོ་ཡ། ཡ་དེ་ནི། 热水器 ཟེར་ན། 热水器。 ཆུ་འཁྲུད་འཕྲུལ་ཆས། ཆུ་བཟོ་བྱེད་རེད་བ། 洗衣机 ཟེར་ན། འདི་འཁྲུད་གོས་འཁྲུད། གོས་འཁྲུད་རེད་བ། ཡ་དེ་ནི་རྒན་ཁོང་གླུ་ཅིག་བླངས་ན་འགྲིག་གི་རེད་བ། ངས་གླུ་ལེན་མི་ཤེས། དངོས་གནས། དངོས་གནས་ལེན་མི་ཤེས། གླུ་ལེན་མི་ཤེས་ཟེར། ཡ་དེ་ནི་ངས་ད་དུང་ད་བྲོ་འཁྲབ་དགོས་ལེ། དངོས་གནས། ཡ་དེ་དང་པོ་ཁོང་བྲོ་འཁྲབ། ཡ་དེ་ནི་སྐུ་ཚེ་རིང་། ང་ཅི་ཅུང་མ་རེད་གི། ཨོ་ཡ། ད་འདི་ནས་མར་ཅིག་འགྲོ། ས་ལ་འགྲོ་གི་ད་ཁོང་རྣམ་པ་ཚོ། བོད་ལྭ་ཅིག་འགྲོ་ད། ཨོ་ཡ། འདི་ནས་ཞབས་བྲོ་རྒྱག་འདུག་ཉིན་འདི་ཚོ་ཅིག་འདྲི་ན་ཚ་པོ་ཡོད་རེད་ཁོང་རྣམ་པ་ཚོ། ཡ། རྒན་ཁོང་ལ་བཅར་འདྲི་ཅིག་བཟོས་ཟེར་ཅིག་དངོས་གནས་དེ་རིང་གཙོ་བོ་འདྲ་ཆགས་འགྲོ་འདུག་ད་ཡང་བཞག་དགོས་གང་། ཆུ་ཡན་ཡོད། མ་ཟད། དེ་ངས་ལས་སླ་བོ་དེ་འདྲ་འདྲི་ཡོང་ཁྱེད་ཤེས་ཡ་དེ་འདྲ་འདྲི་ཡོང་མི་ཤེས་ཡ་འདྲི་མི་ཡོང་རེད། ཁྱེད་ཆུ་ཡན་འདི་གང་བཞག་དགོས། ཅི་བྱས་ན་ཆོག་ཅི་བྱས་ན་ཆོག་ཨེ། ཁྱེད་བསམ་ཅི་འདྲི་ཁྱེད་དགོས་ད་ངས་བསམ་ན། དེ་ཕ་ཁྱིམ། ཡ་ཡ་ཅི་ཡ་ཡ་དེ་ནི་ཡ་ཡ། ཡ་དེ་ནི་རྒན་ག་རེ་ཟེར་དེ་ཤེས་གི་མི་འདུག་རྒན། དེ་ཁྱེད་ལས་ཀ་ག་རེ་ལས་ནི། ལུས་པོ་གསོ་ས་དེ་འདྲ་འདྲ། ལུས་པོ་གསོ་ས་ཨེ། 养生馆。 ཧོ། ཁྱེད་རོགས་པ། ང་ཁེ་རི་མ་ཡིན་དེ་ངས། ཁོང་སུ་རེད། ཁོང་ད་ངའི་ཨ་ཁུ་ཨ་ཅག་རེད། ཨོ། 表哥。 ཨོ། ཁོང་གི་དྲི་བ་འདྲི་དགོས་ལེ་ཟེར་ནས་དེ་འདྲ་ལབ་དགོས་ད་ལེ་ཁོང་ངམ་ད། སྤྲང་མོ་འདྲ་མོ་ཟིག་སྤྲང་མོ་ཤེས་མ་དགོས། སྤྲང་མོ་ཤེས་མ་རེད་ཤེས་གི་ད་དེ། དེ་ནི་ཕ་ཡུལ་གང་ནས་རེད། ཕ་ཡུལ་ཁམས་པ་འཇོ་མདའ། ཁམས་པ་འཇོ་མདའ་ནས་རེད། རེད། ཨོ་ལགས་སོ་ལགས་སོ། དེ་ནི་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། ཤེས་མི་ཅིག་སྦྱོང་ཟེར་ལ། ཨ་ལ། ཤེས་མི་ཟེར། ཨོ་ཤེས་མི་ཟེར་སྦྱང་མྱོང་ཡོད་ཟེར། ད་ཡག་པོ་རེད་ད། དེ་ནི་ཤེས་མི་ཟེར་སྦྱང་མྱོང་ཡོད་ན་ངས་དང་པོ་ཁྱེད་ལ་འབྱུང་བ་བཞི་ག་རེ་བཞི་རེད། འབྱུང་བ། ས་ལ། ས་ཨེ། ཨ་རེད། ས་ཨ་རེད། འབྱུང་བ་བཞི་རེད་རེད་རེད། ས་ཆུ་མེ། ཨོ་ལེ་ས་ཆུ་མེ། ས་ཆུ་མེ་རླུང་། ཨོ་ལེ་ས་ཆུ་མེ་རླུང་རེད་བ། དེ་ནི་སོ་བཞི་ག་རེ་བཞི་རེད། སོ། སོ་བཞི། སོ་བཞི་ག་རེ་བཞི་རེད་སོ་བཞི། སོ་བཞི་ཟེར་ལེ། ཨོ་ལེ། ཤར་ལྷོ། རེད་ལེ། ཕྱོགས། ཤར་ལྷོ་ནུབ་ཕྱོགས། ཨོ་ལེ། ཡ་དུས་བཞི། དུས་བཞི། ཨོ་ལེ། དུས་བཞི་ཟེར་ན། དུས་བཞི་དུས་བཞི། ཅི་འདྲ་ནི། ཅི་འདྲ་འདྲ་ཡི་ཐིག་གོ། དུས་བཞི། ཡང་ད་ལྟ་དབྱར་ཁ་ཟེར་དེ་རེད། ཨོ་ཟེར་མི་འདྲ་རེད། དབྱར་ཁ་སྟོན་ཁ་དཔྱིད་ཀ་དགུན་ཁ། ཨོ་ད་ཁོང་ཤེས་འདུག་ཡ་སྒོ་གསུམ། སྒོ་གསུམ་ག་རེ་གསུམ་རེད། སྒོ་གསུམ་ཟེར་ན། ཤིང་སྒོ་ལྕགས་སྒོ། ཤིང་སྒོ་ལྕགས་སྒོ་སྡོང་སྒོ་གསུམ་རེད་ཟེར་ཁོང་གི། སྒོ་གསུམ་ཤིང་སྒོ་ལྕགས་སྒོ་སྡོང་སྒོ། ཨེ་རེད། ཡ། སྒོ་གསུམ་ག་རེ་གསུམ་རེད་ཡ། ཐད་གཏོང་ནང་གསན་གཟིགས་གནང་གི་ཆ་ཚང་ཞིག་གི་ཞིག་ཆ་དང་འདི་ན། སྒོ་གསུམ་ག་རེ་གསུམ་རེད། རྒན། ཡ་འདི་ན་ཚུར་ཤོག་ལ་ད་འོ་ལེ། སྒོ་གསུམ་ག་རེ་གསུམ་རེད། ཁྱེད་རྣམ་པ་ཚོ་འདི་ན་ཡི་གེ་ཅིག་རྒྱབ་ད། ཁོང་དཔེ་ཡག་པོ་དང་དངོས་གནས་དྲང་གནས་དྲི་བ་འདྲི་ན་དཔེ་ཧ་ལས་པ་དེ་འདྲ་ལན་འདེབས་གི་འདུག་བ། སྒོ་གསུམ་ཟེར་ན་སྤྱིར་བཏང་ཁྱེད་གསུང་ཡ་དེ་འདྲ་ཡི་དེ་ཡོད་རེད། ཨོ་ཡ། ཤིང་སྒོ་ཟེར་ཡ་འདྲ་ལྕགས་སྒོ་ཟེར་ཡ་འདྲ་རྡོ་སྒོ་ཟེར་ཡ་འདྲ་གསུམ་ད་འདྲ་ཡི་དེ་ཡོད་རེད། ཤིང་རྡོ་ལྕགས་ཟེར་ན་འདྲ་ཡི་དེ་ཡོད་རེད། དེ་ཡང་ང་ཚོ་སྒོ་གསུམ་ཟེར་འདི་ནང་ལོགས་ག་འདྲ་བྱེད་གི་རེད་ཟེར་ན། ལུས་ངག་ཡིད་གསུམ་ཟེར་གི་རེད་བ། ལུས་ངག་ཡིད་གསུམ་རེད་བ། ཨ་རེད་ལ། ཡ་དེ་ཁོང་ལས་ཙི་རྩ་སྒོ་ཡོད་རེད་བ་རེད། ཡ་རོ་དྲུག་ག་རེ་དྲུག་རེད་གི། རོ་དྲུག་ཟེར་ན་ད་ཅི་འདྲ་ཟེར། ད་ཤེས་ཀྱི་མ་གཏོགས། ཨོ་ལགས་སོ་ལགས་སོ། རོ་དྲུག་ཁག་མེད་ད། རོ་དྲུག་ཡ་ཁྱེད་རྣམ་པ་ཚོའི་གི་ཁོང་གི་ཁྱེད་རོ་དྲུག་ཤེས་ཨ། མངར་བ་སྐྱུར་བ་ལན་ཚ་བ་བསྐ་བ་ན་ད་དེ་ཁོང་ཤེས་ས་མི་ད་ད་དེ་ཚིག་རྩ་ཡོང་ཨ། ཡ་དབང་པོ་སྣ་ལྔ། མིག་མིག་དེ་ནས་ཁ་སྣ། ཨ་རེད། རེད་རེད་རེད། རེད། ནི་སྣ་ཞོ་ཡེ་ལེ་རེད། ཨོ་ད་རེད་རེད། ཨོ་ཡ། དེ་ནས་རྒན་ཁོང་ད་དུང་ངས་ཅིག་འདྲ་ལས་སླ་བོ་ཅིག་འདྲ་ཞིག་ད་རིག་གནས་ཆུང་བ་ལྔ། རིག་གནས་ཆུང་བ་ལྔ། ད་ཤེས་ཀྱི་མ་འགྲོ། སྙན་ངག་མངོན་བརྗོད་ཟློས་གར་སྐར་རྩིས་རེད་བ། དཀོན་མཆོག་གསུམ་ག་རེ་གསུམ་རེད། ད་ཡ་ལས་སླ་བོ་ཅིག་འདྲ། ཤེས་མ་དེ་ད། དཀོན་མཆོག་གསུམ་ཨེ། ད་ལས་མ་བྱས་ན་ཆོག་རེད། རེད་རེད་རེད། ད་ངས་ལས་སླ་བོ་དེ་འདྲ་འདྲ་ཡོང་ཨ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར། ཨོ་ལེ། ཡ་ཅི་ཅུང་མ་རེད་འོ་གན། དངོས་གནས་ཡག་པོ་ཞིག་གི་ད་མི་མང་པོ་འདི་ན་མང་པོ་ཅིག་འདུག་ཨ། འདི་ནང་ལོགས་ཅིག་ཚེ་དགའ་ཚ་བོ་རེད། ཡ། དེ་ནས་ཧྲུའུ་པོ་ཟེར་ན་བོད་སྐད་ག་རེ་ལབ་དགོས་རེད། བོད་སྐད་ཡག་པོ་ཤེས་ཡོད་ས་ད། ཧྲུའུ་པོ་ཟེར་ན་ཨོ། ཨོ་ལེ། ཐི་པོ་ཟེར། ཐི་པོ། ཡ་ཐི་པོ་ཟེར་ན་བོད་སྐད་ག་རེ། སློབ་པོ། ཨོ་དེ་ཟེར་ན་དཔེ་ཁུག་ཟེར་ན་དཔེ་ཁུག་ཟེར་ལ་དཔེ་ཁུག་ཆེན་པོ་ཟེར་ན། ཆེན་པོ་ཟེར་དངུལ་ཁུག་དངུལ་ཁུག་རེད་བ། ཨོ་ཡ་དེ་ནས་方便面ཟེར་ན་བོད་སྐད་ག་རེ་ལབ་དགོས་རེད། ཁང་ཚན་མེ། མ་ཟེར། 方便面。 方便面。 ཨོ། ཅི་ཟེར་ཟེར། 方便面ཟེར་ན་གཅིག་མེད་བ། མགྱོགས་ཐུག་ཨོ་མགྱོགས་ཐུག་རེད། 可口可乐ཟེར་ན། སྦི་ནག་སྦི་ནག་ཨེ། 可口可乐། 可口可乐། 可口可乐རེད་བ། རེད། 可口可乐ཨ་རེད། ཨོ་ཡ། ཡ་དེ་ནས་ངས་ལས་སླ་བོ་ཅིག་འདྲི་ཞིག་བལྟ་ཡོང་ཨ། 篮球ཟེར་ན། སྤོ་ལོ། སྤོ་ལོ་ཨེ། ལག་རྩེད་སྤོ་ལོ་རེད་བ། ལག་རྩེད་སྤོ་ལོ་ཟེར་ར། ཨོ་རེད་རེད་རེད། སྤོ་ལོ་མ་རེད་བ་གི། སྤོ་ལོ་རེད། ཡ། 葡萄酒ཟེར་ན་གི། རྒུན་འབྲུམ། རྒུན་འབྲུམ་ཆང་རེད། ད་དེ་ནས་ཟེར་གི་རེད། རྒུན་ཆང་ཟེར་ལ། རེད། 摩托车ཟེར་ན། ཅི་འདྲ་ཟེར་གི་ཟེར། 摩托车འཕྲུལ་རྟ། ཨོ་འཕྲུལ་རྟ་རེད། ཡ་牙膏ཟེར་ན། 牙膏ཟེར་ན། ཅི་འདྲ་ལ་ཟེར་གི་ཟེར་གི་འདུག་སོ་སྨན། ཨོ། ཡ་红灯ཟེར་ན། 红灯ཨོ། 红灯红灯。 དེ་ཚོ་ཅི་འདྲ་ཟེར་ཟེར་ན་ཤེས་པ་དེ། 红灯红灯། བོད་སྐད་ག་རེ་ལབ་དགོས་རེད། ཤེས་མ་ཐུབ། ཤེས་མ་ཐུབ། 红灯ཟེར་ན་བརྡ་དམར་རེད་བ། བརྡ་དམར། བརྡ་དམར། བརྡ་དམར་ཟེར་ན་འདྲ། གློག་དམར་ཟེར་ན་གཅིག་པ་རེད་བ། ཨ་རེད་གི། རེད། ཡ་打火机ཟེར་ན། 打火机ལ། ཨ་ཡོ། ད་འོ་ཅི་ཟེར་ན་མེ་ཆ་རེད་བ། མེ་ཆ། མེ་ཆ། ཡ་དེ་ནི་ཕུ་ཏོག་ཟེར་ན་ཕུ་ཏོག་རྒུན་འབྲུམ། རྒུན་འབྲུམ་རེད་བ། 香蕉ཟེར་ན། ད་ཤེས་ཀྱི་མ་འགྲོ། ད་ང་འགྲོ་བ། 香蕉ཟེར་ན་ངང་ལག་རེད་བ། ངང་ལག་ཡ་苹果ཟེར་ན། ཀུ་ཤུ། ཀུ་ཤུ་རེད་བ། ཡ་དེ་ནི་西瓜ཟེར་ན། 西瓜。 ཤེས་མ་དེ། 西瓜ཟེར་ན་ཆུ་བསྐོལ་བ་རེད་བ། ཆུ་བསྐོལ་བ། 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 ཨོ་ལེ། ཡ་དེ་ནི་土豆ཟེར་ན་土豆། ཡ་ཡོང་། ཡ་ཡོང་ཞོག་ཁོག་རེད་བ། ཡ་垃圾桶ཟེར་ན། གད་སྙིགས་བླུགས་ས། གད་སྙིགས་བླུགས་ས། སྙིགས་ཟོམ་ཟེར་ན་འགྲིག་རེད་བ། ཡ་དེ་ནི་红豆ཟེར་ན། 红豆。 ཡ་豆浆ཟེར་ན། ཡ་豆浆། ད་དེ་ལས་སྲན་མ་ཟེར་གྱི་རེད། ཨོ། སྲན་མ་ཁུ་བ། ཨོ་རེད་རེད་རེད། ད་ཤེས་གི་ད་དེ། 矿泉水ཟེར་ན་གི། 矿泉水ལ། གཏེར་ཆུ། གཏེར་ཆུ། ཨོ་ལེ་གཏེར་ཆུ་རེད་བ། ཡ་དེ་ནི་咖啡ལ། ཚིལ་ཞ། 咖啡། ཨོ། 果汁。 ཤིང་ཏོག་ཁུ་བ། སི་ཁུ་ཟེར་ན་ཤིང་ཏོག་ཁུ་བ་གཅིག་པ་རེད་བ། 奶茶ཟེར་ན། 奶茶ཟེར་ན། 奶茶ལ་ཅི་འདྲ་ཟེར་ཟེར་ན་ཤེས་པ་དེ། 奶茶ཟེར་ན་འོ་ཇ་རེད་བ། འོ་ཇ། 牛奶ཟེར་ན། འོ་མ། འོ་མ་རེད། འོ་ཡ། དེ་ནི་ངས་རྒན་ཁོང་ལ་ད་དུང་ཀླད་པ་སྐོར་རྩེད་མོ་རྩེ་ཡ་དེ་འདྲ་ཅིག་འདྲི་ཡོང་ཨ། ཤེས་ཀྱི་མ། དེ་འཚོ་བའི་ཁྲོད་ནས་ཅ་དངོས་ཅིག་ཡོད་རེད། ཅ་དངོས་ཅིག་ཡོད་རེད་བ། དེ་ནི་བེད་སྤྱོད་བཏང་བཞིན་དུ་ཇེ་ཆུང་ཇེ་ཆུང་འགྲོ་གི་རེད། དེ་ནམ་རྒྱུན་ད་ཁྱེད་རང་ཚོ་གི་ཡང་བེད་སྤྱོད་བཏང་མྱོང་ཡོད་ཀྱི་རེད། ནམ་རྒྱུན་འཚོ་བའི་ཁྲོད་ནས་ཅ་དངོས་ཅིག་ཡོད་རེད་བ། དེ་བེད་སྤྱོད་བཏང་ནས་བཏང་བཞིན་དུ་ཇེ་ཐུང་ཇེ་ཐུང་འགྲོ་གི་རེད། དེ་ཁྱེད་རང་ད་ལྷག་པར་དུ་བུ་མོ་དེ་ཚོ་བེད་སྤྱོད་ཆེན་པོ་བཏང་གི་རེད་དེ། ཁྱེད་ཁམས་ལ་འགྲོ་ཅི་ཟེར་ལེ། ག་འདྲ་མཛད་དགོས། ནམ་རྒྱུན་འཚོ་བའི་ཁྲོད་ནས་ཅ་དངོས་ཅིག་ཡོད་རེད་བ། དངོས་པོ་ཅིག་དངོས་པོ་ཅ་དངོས་ཅིག་ཡོད་རེད། ཁྱེད་རང་ཚོ་བེད་སྤྱོད་གཏོང་བསྡད་ཡ་ཅིག་དེ་ཟེར་ན་གོ་གི་འདུག་ཨ། འཚོ་བའི་ཁྲོད་ནས། འཚོ་བའི་ཁྲོད་ནས་གོ་གི་འདུག་ཨ། ཁྱེད་རང་ཚོ་བེད་སྤྱོད་བཏང་བསྡད་ཡ་ཅིག་ཡོད་རེད། འོ་ལེ། དེ་བེད་སྤྱོད་བཏང་ནས་བཏང་བཞིན་དུ་ཇེ་ཆུང་ཇེ་ཆུང་འགྲོ་གི་རེད། དེ་ག་རེ་རེད། ཇེ་ཐུང་ཇེ་ཐུང་། ཆུ་བཞུ། ཆུ་བཞུ། ཆུ་བཞུ་ཟེར་ན། 口红。 ཨོ་མཆུ་རྩི་རེད་བ། ཨོ་ལེ། དེ་ནས། ཡ་ད་དུང་ངས་མུ་མཐུད་ནས་ཁོང་ཅིག་འདྲི་རེད། རྒན་ཁོང་ཡག་པོ་ཤེས་ཀྱི་འདུག་ཨ། ཨོ་ཡ། དེ་ནས་རྒན་ཁོང་ལ་ག་འདྲ་འདྲི་གི་འདུག་ཟེར་ན། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་དེ་ཅི་རེད། ཁ་འོང་ལ་ཤུགས་རྒྱག་རེད། ཁ་འོང་ལ་ཤུགས་རྒྱག་རེད། ཁ་འོང་ལ་ཤུགས་རྒྱག་རྐྱང་རྐྱང་མ་རེད་བ། ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་ཡ་རེད། ཇེ་ཆུང་ཇེ་ཆུང་ཇེ་ཆུང་མཐའ་མ་མེད་འགྲོ་གི་རེད། དེ་འཚོ་བའི་ཁྲོད་ནས་ད་ཡོད་རེད་བ། 叶子。 叶子ཟེར་ན་མ་རེད་ལ། མ་རེད། དེ་ད་ལྟ་ངས་ཟེར་ཡ་དེ་བེད་སྤྱོད་ཡང་བཏང་དགོས་མ་རེད། ཁོ་རང་དེ་ཁུག་བཞག་བསྡད་པ་ཡིན་ན་དེ་ཇེ་ཆུང་ཇེ་ཆུང་མེད་པ་ཆགས་འགྲོ་གི་རེད་བ། མཐའ་མ། 叶子。 叶子མ་རེད། 叶子མ་རེད་དོ། ཅི་ཡིན་དེ་གོ། ཡ་དེ་ནས་རྒན་ཁོང་རྣམ་པ་ཚོས་འདི་ན་རོགས་པ་ཅིག་རྒྱག་དང་། འདི་བུ་མོ་འདི་ལ་རོགས་པ་ཅིག་རྒྱག་རོགས་གྱིས་དང་། མ་གཏོགས་ཡང་ཁོང་དཀའ་ལས་ཁག་པོ་འདྲ་བཟོ་ཡོང་ཤེས་མ་རེད། ཆར་པ། འོ་ལེ། ཆར་པ། ཆར་པ་རེད་ཟེར། ཁོང་རྣམ་པ་ཚོ་སུས་རོགས་པ་རྒྱག་ཆར་པ། ཨོ་ཆར་པ་རེད་བ། ཆར་པ། ཆར་པ་རེད་བ། ཨོ་ལེ། དེ་ནས་ས་ལ་མར་ལྷུང་ཚར་རྗེས་ཡར་འཕར་ཡ་མེད་པ་དེ་ཅི་རེད། ས་མར་ལྷུང་ཚར་ཡར་འཕར་དེ་གངས། གངས་རེད། ཨོ། གངས་རེད། གངས་རེད། རེད། གངས་རེད་ལ། གངས་རེད་བ། ཨོ་ཡ། ཡ་ཡ། དེ་ནས་རྒན་ཁོང་ད་དུང་ཅིག་འདྲི། དངོས་པོ་ཅིག་ག་ཚོད་ཆེ་ན་ལྗིད་ཁོག་དེ་ཙམ་ཆུང་ཆུང་བ་རེད། དེ་ག་རེ་ཡིན་ན། ལྗིད་ཁོག་ཡོད་རེད་བ། དངོས་པོ་ཅིག་ག་ གང་ཙམ་ཆེ་ན་ཡང་ལྗིད་ཁོག་དེ་ཙམ་ཆུང་གི་ཡོད་རེད། དེ་ག་རེ་ཡིན་ན་ད་དེ་དངོས་པོ་དེ། ལྗིད་ཁོག་ཁོ་རང་ཚོ་དངོས་པོ་ཆེ་ནས་ཆེ་བཞིན་དུ་དེ་ཨ་ལ། ལྗིད་ཁོག་ཆུང་ཆུང་པོ་ཆགས་འགྲོ་གི་རེད་དེ། ཁྱེད་ཀྱིས་དེ་གོ། ཆེ་ཆུང་། དེ་ད་ལྟ་ཟེར་འོ་དབུགས་ལྒང་རེད་བ། དབུགས་ལྒང་། ཨོ་ལེ། ཡ། དེ་ནས་སྨན་པ་གང་འདྲ་ཞིག་མི་ཡི་ནད་བཅོས་གི་མ་རེད། སྨན་པ་གང་འདྲ་ཞིག་གིས་མི་ནད་བཅོས་མ་རེད། ཨོ་ལེ། མི་ཡི་ནད། ཁོང་ཤེས་ད། ཚང་མ་ཤེས་ད། ངས་ད་དུང་ཅིག་འདྲི། དེ་ནས་ཟླ་བ་ག་དུས་ལ་དེ། ད་མི་འདྲི་རེད། ད་དེ་ཙམ་ཞོག་རེད། ཨོ་ཡ་ཨོ་ཡ། ཡ་ད་ལྟ་དེ་ངས་འདྲི་ཡ། ཟླ་བ་ག་དུས་ལ་ཉི་མ་28ཡོད་མ་རེད། ཟླ་བ་གཉིས་པ། ཟླ་བ་གཉིས་པ་ལ། ཡ་དེ་ནས་ངས་ཁོང་འདི་ནས་ཐ་སྙད་སྐོར་ནས་ཁ་ཤས་ཅིག་འདྲི། ཡ་ད་ཐ་སྙད་སྐོར་མི་འདྲི་ཨ་རེད་ད། ཨོ་ཡ་ཨོ་ཡ། ཁོང་རྣམ་པ་ཡང་ཅིག་ག་རེ་ཟེར་དགོས། དུས་ཚོད་ཡང་དཀའ་ལས་ཁག་པོ་རེད་བ། དེ་ནས་གཞས་ཐུང་ཐུང་ཅིག་ལེན་རོགས་བྱེད་དང་། རེ་བ་ཆེན་པོ་ཅིག་རྒྱག་དང་། ཡ་ཐལ་མོ་ཅིག་གནང་དང་། ཁོང་མ་གཏོགས་ཡོད་མ་རེད་ལེ། ཡ་ཅི་ཤོག་རྒྱག་དང་རྒན་ཁོང་། ཡ་ཐལ་མོ་ཅིག་གནང་། གཞས་ལེན་ཤེས་མ་རེད་འོང་། ལེན་གཞས་ཡག་མོ་ལེན་ཤེས་མ། གཞས་ཐུང་ཐུང་ཅིག་བླངས་དང་། ཅི་སྐྱོན་དངོས་གནས། ད་རུ་སྤྲོད་ཟེར་ཟེར་ལགས་རེད། ཅི་སྐྱོན་མ་རེད། དངོས་གནས་སྐྱོན་མ་རེད། ངའི་ཁ་པར་སྤྲོད་དོ། ཁ་པར་སྤྲོད་དགོས་ཟེར། ང་ལ་འགི་དོ། དེ་ནས་ང་དུ་ཡིན་ནོ་ད་སི་དོ་ལེ་རེད། ཨོ་ལགས་སོ་ལགས་སོ། ཡ་ཡ་གི། འདི་ང་རྒྱུན་ཆོག་ཡ་རེད། ད་སྐད་ཟེར་ཅི་ཡོད། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཕྱི་ལོགས་ལ་མི་600ཁ་ལག་ཅིག་འདུག་ཆ་ཚང་དེ་ཡར་བསྐྱར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས་དང་། ལམ་སང་2000རེད་འདུག་བ། ཕྱི་ལོགས་ལ་ཡོད་མཁན་ད་ནང་ལོགས་ལ་ཡར་འཛུལ་ཐུབ་ན། བསྐྱར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་འཛུལ་དང་། ལྟ་ག་ཆགས་དེ་ཡོད་རེད་བ། ཨོ་ཡ། དེ་ནས་མི་རེ་རེ་གི་ཇུས་འགོད་རེ་རེ་གནང་དང་། ཡང་ཡིན་གཅིག་མིན་གཅིག་འཛུལ་ཐུབ་ཀྱི་མི་འདུག་ན་མི་རེ་ཇུས་འགོད་རེ་རེ་སླེབས་དང་། ད་སླེབས་འགྲོ་གི་འདུག་ད་མགྱོགས་པོ་རེད་འདུག་མགྱོགས་པོ་མགྱོགས་པོ་མགྱོགས་པོ། ཤུགས་ཏིག་ཙིག་རྒྱག་རོགས་གྱིས་དང་། 1900ཁ་ལག་ཡ་2000ཁ་ལག་སླེབས་ཚར་ཏེ། སྐད་ཡག་པོ་ཡོད་ས་རེད། མི་མང་པོ་ཅིག་དགའ་བསུ་ཐོབ་གི་འདུག་ཐ་ཧའོ་པང་ཟེར། དངོས་གནས་ཁོང་ལ་དཔེ་ཞེ་དྲག་ཡག་པོ་འདུག་ཟེར། ཡ་ཕྱི་ལོགས་ལ་ཡོད་མཁན་དེ་དག་ཚང་མ་བསྐྱར་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡར་ནང་ལོགས་འཛུལ་རོགས་གྱིས། བསྐྱར་དུ་ཡོད་པ་དམར་པོ་གཅིག་མི་འདུག་བ། དེ་གཅིག་སླེབས་ནས་ཡར་ནང་ལོགས་ལ་གཅིག་འཛུལ་རོགས་གནང་། ཆ་ཚང་ལོ། ཨོ་ལེ། ཨ་མདོ་བུ་མོ་ཅི་ལི་རེད། ཨ་མདོ་བུ་མོ། ལགས་སོ་ལགས་སོ། ཡ་ངས་བཟུང་ཡོང་སྐད་པོ། ཨོ་ཡ། བུ་མོ་ཡོད་པ་ས་ཆ་གང་གི་བུ་མོ། བུ་མོ་ཡོད་པ་ངའི་ཕ་ཡུལ་ཆོས་ཀྱི་བུ་མོ། ཨ་མདོ་བུ་མོ་ཡུལ་ཆུང་སྒྲོལ་དཀར་བུ་མོ་རེད། ཨ་མདོ་བུ་མོ་མི་ཆ་ཆུང་ཀ་ཆུང་ཆ་ཅི་རེད། ཁ་དུས་སུ་མི་དེ་སུ་ཅི་རེད། ད་ཤ་རི་སེ་ཅི་ཡུལ་ཆུང་རེད། ཤོང་ཡ་རེད། ཤོང་ཡ་རེད། ད་རེད་དེ། ད་རེད་དེ་ལ། ཨོ་ཡ། ཁོང་རྣམ་པ་ཚོ་རེད་དེ། སྐད་གྲགས་རེད་རེད་མ་ཐེ་ཟེར་གི། ཡང་བསྐྱར་ཅིག་ལངས་དང་། ཡང་བསྐྱར་རེ་བ་ཆེན་པོ་རྒྱག་གི་འདུག་བ། ད་ཡང་བསྐྱར་ཟེར་ཚར་དུས་ཅག་ཅག་ཅག་ཐམ་པ་ཅིག་སླེབས་དང་། དེ་ནས་སྐོར་གྱི་གནས་སྟངས་ཡོད་མ་རེད་བ། དངོས་གནས་དཔེ་སྙན་པོ་འདུག་ཟེར། གཅིག་དུས་དང་ཆ་ཚང་གི་དཔེ་ཞེ་དྲག་སྙན་པོ་འདུག་ཟེར། ཨོ་ཡ། ཡ་གི། ཤོག་ལེ་རྒྱབ་ཤོག་ཡ། སྐད་སྙན་པོ་ཡོད་ཚ་དེ་སྐད་སྒྱུ་རྩལ་དེ་ངོམ་ཆོག་གི་རེད་བ། ཨོ་ལེ། ད་ཚིག་རེ་རེ་གཉིས་རེ་ནོར་གྱི་རེད་གོ། ལགས་སོ་ལགས་སོ། ཅི་ཅུང་མ་ཚད་རེད། ངས་ཁྱེད་ལ་མི་དགེ་འཛུམ་མདངས་ཐོབ། ཁྱེད་ཀྱི་འཛུམ་མདངས་ནམ་ཡང་བརྗེད་ཐབས་མེད། ནམ་ཞིག་ལ་ཁྱོད་བུ་དང་ཨ་ཅོ་སེམས་ནས་རེ་ལོང་ཞིག་དེ་ནས་བཟུང་སྟེ་ང་མི་ཚེ་ཁེར་རྐྱང་དུ་འགྲོ། ཆུ་བོ་འགྲམ་པའི་མི་ཐར་ཆུ་མ། ཆུ་བོ་འགྲམ་པའི་ཡུལ་སེམས་གཏོང་བ། ད་རེད་དེ། དཔེ་ཡག་པོ་བླངས་ཏེ་ཡ། ཡ་རྒན་སྐུ་ཚེ་རིང་ཨ། ཡ་དེ་རྗེས་མ་མཇལ་ཡོང་རེད། ཨོ་ཡ་སྐུ་ཚེ་རིང་། ཡ་ད་ང་ཚོ་འདི་ནས་ཕར་ཅིག་འགྲོ་ད། ཡ་རྒན་འདི་ནས་ཅིག་ལམ་ཅིག་མངགས་རོགས་གྱིས། འདི་སུ་རེད། འདི་ན་ཅིག་སུ་རེད། ཡ། འདི་ཡ་འདི་ནས་ཕར་ཅིག་འགྲོ། ཡ་རྗེས་འདི་ནས་ཕར་ཅིག་འགྲོ་མ་རེད་ལེ། འདི་ནས་ང་ད། ད་མི་ཏོག་ཙམ་དེ་རིང་འདུག་ཁྱེད་རྣམ་པ་ཚོ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་ཡང་ནང་ལོགས་ལ་ཅིག་འཛུལ་ཐུབ་ས་རེད་ན། ཡ། ཡ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པ་ཤོག་དུས་ཚོད་ཡོད་རེད་བ། དུས་ཚོད་ཡོད། ཡ། དེ་ནི་ང་ཚོ་འདི་ན་ལངས་ན་འགྲིག་གི་རེད་བ། རྒན་རྣམ་པ་ཚོ། ཡ། ཁོང་ཆམ་པ་ཕོག་ཏུ་ཡོད་ས་ད། དེ་སྟེང་ལ་ཡ་ཡ་དེ་ད་ཚེ་ཉེ་ཉེ་གོ་ཅེ་ཅུང་མ་རེད། ཁྱེད་སོང་ད་ཡང་བཞག་གོ་གང་དུ། བཞག་ན་ཡོད་ན་ཡོད། ཡོད་ན་ཡོད། ཨོ་ལགས་སོ། ད་ཡང་ཡིན་ནི་ཡོད་མི་ཡོད་ཡིན་ནི་ཡིན། ཚང་མ་ན་ཅི་ཞིག་དགོས་ཨ། དགོས་དགོས་ལ་རེད། ང་དགོས་དགོས་མ། ཡ། རྒན་ཁོང་། ཨོ་ཡ། ཡ་ལེ་ས་ཉེ་ཉེ་བྱེད་རོགས་བྱེད། ཡ་དང་པོ་ངོ་སྤྲོད་རེ་རེ་གནང་རོགས་བྱེད་དང་། ངོ་སྤྲོད་རེ་རེ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཡ། དེ་ནས། དོ་ཆེར་ཆེ། ཁྱེད་མིང་། ཚང་མ་སྐུ་ཁམས་བཟང་། ང་འཇམ་དབྱངས་མོ་ཡིན། ཡ། སྐད་གྲགས་ཅན་ནི། ཚང་མ་སྐུ་ཁམས་བཟང་། ང་ནི་རྟ་མགྲིན་དབང་མོ་ཡིན། ཡ། ཁྱེད། ཚང་མ་སྐུ་ཁམས་བཟང་། ང་ནི་ཚེ་རིང་གཡང་བཟང་ཡིན། ཨོ་ཡ། ཚེ་རིང་གཡང་བཟང་། ཨོ་ཡ། དེ་ནས་ཁྱེད་ཚོ་དང་པོ་གླུ་རེ་རེ་ལེན་རོགས་བྱེད་རེད། མི་རེ་རེ། འུ་ཚོ་བྲོ་བརྡུང་ཐོན་ས་ཡིན། བྲོ་བརྡུང་དགོས། བྲོ་བརྡུང་ཐོན་ས་ཡིན། གླུ་ལེན་དུ་ས་མ་འགྲོ་ཅི་ཟེར། ཨོ་ད་ལས་ཚེ་ངལ་གསོ་བཟོ་དགོས་རེད་བ། ཡ་དེ་ནས་ངས་དང་པོ་དྲི་བ་འདྲི་འདུག་དེ་ནས་ཁྱེད་རྣམ་པ་ཚོ་ལ་གླུ་རེ་རེ་གྲ་སྒྲིག་བྱེད་ཤོག་རེད། འགྲིག་གི་རེད་བ། ཡ། གྲ་སྒྲིག་ཚར་སོང་། དྲི་བ་དྲིས། གྲ་སྒྲིག་ཚར། ཧོང་ཏུན། ཧོང་ཏུན། ཝ་ལེ། ཧོང་ཏུན། གློག་དམར། མ་རེད་མ་རེད། ག་རེ་ཟེར། ཧོང་ཏུན། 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 གློག་དམར། གློག་དམར་རེད་བ། ཡ་ལུས་ཏུན། ལུས་ཏུན། ཡ། ཇོ་ལུ། ཨ་ལ། ཇོ་ལུ། ཇོ་ལུ། ལྗང་ཁུ། ལྗང་ཁུ་རེད་བ། ཡ། ད་ཧོ་ཅི་ཟེར་ན། མེ་ཆ། མེ་ཆ་རེད་བ། ཡ་ཁོང་ཡ། ཡ་གོ། སོ་སྨན། སོ་སྨན་རེད་བ། པིང་ཀོན་ཟེར་ན། མགྲོན་ཁང་། ཚའེ་ཏའོ་ཟེར་ན། ཤིང་གྲི། ཤིང་གྲི། ལྕགས་གྲི། ལྕགས་གྲི། ཚ་གྲི་རེད་བ། ཚ་གྲི། ཡ་ཧྲུའ། སོ་འཕྲུལ། སོ་འཕྲུལ་རེད་བ། ཡ་ཁོང་ཡ་ཡུ་ཀྲེན་ཅུས། ཡུ་ཀྲེན་ཅུས། 邮政局。邮政局。邮政。 邮政局。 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 ལས་ཁུངས་ཟེར། སྒྲ་ཟ་ཁང་། སྒྲ་ཟ་ཁང་ཨེ། སྒྲ་ཟ་ཁང་ཟེར་ན་ཡི་གེ་ག་འདྲ་ཅིག་འབྲི་ཀློག་རྒྱག་དགོས་རེད། ཁྱེད་ཅིག་གསུངས་དང་། སྒྲ་ཟ་ཁང་། ས་ག་ད་ག་ར་ད་སྒྲ། ས་ག་ད་ག་ར་ད་སྒྲ། དེ་ནས། སྒྲ་ཟེར། ཟེར། ཨ་ད་རིམ་ཟེར་ར་ཟེར། སྒྲ་མཛེས། ཁ་ངན་གོ་སྒྲ་མཛེས། ད་ཚ་བོ་ཟེར་རྩེད་མོ་ལ་གི་སྒྲ་མཛེས་སྒྲ་མཛེས། ཨོ་ལེ། བར་དུ་སྒྲ། སྒྲ་ཟེར་ཁང་རེད་བ། སྒྲ་སྒྲ་ཟེར་ཁོ། སྒྲ་ཟེར། སྒྲ་ཟེར། སྒྲ་ཟེར་ཟེར་ན་ག་འདྲ་ཅིག་འབྲི་ཀློག་རྒྱག་གི་ཁྱེད་ཨེ་ཤེས། སྒྲ་ཟེར་ཁང་། སྒྲ་ཟེར་མ་ཟེར་སྒྲ་ཟེར། སྒྲ་ཟེར། སྒྲ་ཟེར། ས་ག་ད་ག་ར་ད་སྒྲ་ཟེར་མ་རེད། སྒྲ་ཟེར་གྲོགས་ཟེར་ཤེས་མ་རེད་བ། ས་བ་ད་བ་ར་ད་སྒྲ་གི་སྒྲ། ས་བ་བཏགས་སྦ། ས་བ་བཏགས་སྦ་ར་བཏགས་སྦྲ་ག་སྦྲ་རེད་བ། ས་ར་བཏགས་སྲ་ག་གུ་སྲུ་དང་སྲིད། ཁ་ང་ཁང་སྦྲ་སྲིད་ཁང་རེད་བ། ཡ་མོ་ཐོག་ཁྲི་ཟེར་ན། ཁྲི་མདའ། ཁྲི་མདའ་ཨེ། ཁྲི་མདའ་ཨེ། ཁྲི་མདའ། ཨོ་ལེ། རྩེད་མོ་ལ་ཡ་ཧྲིན་ཕིན་ཀྲི། ཐོབ་ཐང་ལག་ཁྱེར། ཐོབ་ཐང་ལག་ཁྱེར། ཐོབ་དཔང་ཟེར་ན་འགྲིག་རེད་བ། ཐའི་ཅོ་ཟེར་ན། ཏིང་ཀྲུའུ། ཏིང་ཀྲུའུ་ཨེ། ཏིང་ཀྲུའུ་ཟེར་ན་འགྲིག་རེད། ཡ་ཇོ་པ། ཆང་ཁང་། ཆང་ཁང་རེད་བ། 瓜子。 རྒུན་འབྲུམ། 西瓜。 ཆུ་ཁྲུ་ཆུ་ཁུ་ཆུ་རྐང་། ཆུ་ཀོ་རེད་ཆུ་རྐང་ཨེ། ཆུ་ཁྲུ། ཆུ་རྐང་། ཆུ་རྐང་ཨེ། ཆ་ཆུ་ར་ཀ་མ་རྐང་ཆུ་རྐང་། ཆུ་རྐང་ཡ། རེད། ད་ཐེངས་དང་པོ་རེད་དེ་ཐེངས་དང་པོ། ཆུ་སྐམ། ཆུ་སྐམ་རེད། རེད། རྩེད་མོ་ལ་གན་西瓜 ཆུ་ཀོ་བ་ཟེར་ཆུ་སྐམ་ཟེར་གི་རེད་བ། ཨོ་ཆུ་སྐམ། ཡ་红牛 ཟེར་ན། ནོར་དམར། ནོར་དམར་རེད་བ། 香蕉。 ངོ་ལག་ངོ་ལག་རེད། ཡ་垃圾桶 ཟེར་ན། གད་སྙིགས་ནི། སྙིགས་ཟོམ་ཟེར་ན་འགྲིག་གི་རེད་བ། སྙིགས་ཟོམ། 充电宝 ཟེར་ན། གློག་ཆས། གློག་ཆས། གློག་ཆས་ཟེར་ན་གློག་ཁབ། ཨོ་ཡ། ཨོ་ཡ། 豆浆。 豆浆。 སྲན་འབྲུ། སྲན་ཁུ། སྲན་ཁུ་རེད་བ། ཨོ་ལེ། ད་ཡག་པོ་ཤེས་ཀྱི་འདུག་ཁོང་རྣམ་པ་ཚོ། ཡ་མི་ཚོ་ཨ། ཡ་ཡ་ཡ། ངས་ད་དུང་ཁོང་རྣམ་པ་ཚོ་སྐྱེལ་འགྲོ་ཨ། ཡ་ཐ་སྙད་བཀོལ་ནས་སྐྱེལ་འགྲོ་རེད། 饭卡。 饭卡。 ཟས་ཁ། ཟས་ཁ་ཨེ། 饭卡。 饭卡。 ཟས་ཆས། ཟས་ཆས། ཟས་བཟང་ཟེར་ན་འགྲིག་གི་རེད་བ། ཟས་བཟང་། ཨོ་ལེ། ཡ་取款单 ཟེར་ན། 取款单。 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 ཨོ་ལེ། 取款。 དངུལ་ལེན་ཁང་། དངུལ་ལེན་ཁང་། ཨོ་ད་ལྟ་ཟེར་ན་འགྲིག་གི་རེད་བ། རྒྱལ་པོ་དང་བློན་པོ་གཉིས་སུ་ནུས་པ་ཆེ་གི་རེད། སུ་ནུས་པ་ཆེ་གི་རེད། ཨོ་ལེ། ནུས་པ་ག་རེ་ཆེ་གི་རེད། རྒྱལ་པོ་དང་བློན་པོ་གཉིས། ཨོ་ལེ། བློན་པོ། བློན་པོ། བློན་པོ་ཆེ་གི་རེད། ཡ་རྒན་ཁོང་ཟེར་ན། རྒྱལ་པོ། རྒྱལ་པོ་ཨེ། ཡ་ད་ཁོང་གཉིས་ཐོག་དེ། ཡ་བློན་པོ་ཆེ་དགོས་རྒྱུ་མཚན་ག་རེ་ཡིན་ཁྱེད་ཀྱིས་ཟེར། བློན་པོ་མེད་ན་རྒྱལ་པོ་གཡོག་ཐུབ་ལ་མ་རེད། བློན་པོ་མེད་ན་རྒྱལ་པོ་གཡོག་ཐུབ་མ་རེད་ཟེར། ཡ་ཁྱེད་ཀྱིས་གསུངས་ལ། བློན་པོ་རྒྱལ་པོ་གཡོག་མི་རེད་དེ། བློན་པོ་ཁོ་རའི་རྒྱལ་པོ་མ་བསྡད་བསྡད་ཀྱིན་དེ་བློན་པོ་ཅི་ཡིན་ན་ལེགས་རེད་མ་ཡ་ཅི་མ་ཅི་རྒྱལ་པོ་ཁོ་རའི་བསྡད་བསྡད་ཀྱིན་ཅི་ལ་མ་བསྡད་ཀྱིན། རྒྱལ་པོ་ཡིན་དེ་ལི་མིན་དེ་ལི་ཟེར། ཡ་ཡ་ཡ་ཡ། དེ་ནི་རྒྱལ་པོ་ཡིན་དེ་ལི་མིན་དེ་ལི་ཟེར་ཁོང་རྣམ་གཉིས། ཡ་དེ་ནི་གླུ་རེ་རེ་ལེན་རོགས་བྱེད་རེད། རེད་རེད་འདི་རེད། ཐད་གཏོང་ན་མི་རེ་གླུ་རེ་རེ་ལེན་རོགས་བྱེད་ཨ། ཡ་དང་པོ་སུ་ཡིན། ཡ་དང་པོ་ཁོང་ཡིན། རེད་རེད། ད་གླུ་མི་ལེན་ཡིན་ནི་ཡིན་ཅི་ལེན་ཙང་། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་འདི་འདར་དབྱངས་གསར་པ་འདི་ཚང་མ་གི་བརྒྱུད་སྐུར་ཅིག་གནང་དང་། མང་པོ་ཅིག་གི་ཧ་གོ་གི་ཡོད་ས་མ་རེད་བ། ང་ཚོ་འདར་དབྱངས་ཆེ་བ་དེ་སྒོ་བརྒྱབ་སོང་གི་རེད། དེ་འདྲས་ཀྱི་ཚང་མ་གི་ཚོགས་པ་མང་པོ་གང་ས་ག་ལ་ཅིག་བསྐོར་ནས་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པའི་དམར་པོ་དེ་ཅིག་སླེབས་ནས་ཡར་ནང་ལོགས་ཅིག་འཛུལ་རོགས་གྱིས། ཨོ་ལེ། འདི་འདར་དབྱངས་འདྲ་ཡིན་ན་གསར་པ་རེད། ང་ཚོ་ད་རྙིང་པ་དེ་འདར་དབྱངས་ཆེ་བ་དེ་སྒོ་བརྒྱབ་སོང་རེད། འདར་དབྱངས་ཆེ་བ་དེ་ད་ལོ་ཁ་ལག་ཅིག་ལ་དེ་འདྲའི་མང་པོ་ཅིག་བྱེད་ཀྱི་རེད་བ། དེ་ཚང་མ་དེ་ད་ད་ལྟ་དངོས་གནས་དྲང་གནས་དེ་འདྲའི་མེད་པ་ཆགས་ཤག་ད། ད་ང་ཚོ་གས་ཡོད་མ་རེད་བ། འདི་ལ་ཅིག་ཤུགས་རྒྱག་བསམ་པའི་བསམ་བློ་དེ་འདྲ་ཅིག་ཡོད། འོ་ཡ། ཚང་མ་གི་འདིའི་འདར་དབྱངས་འདི་ལ་ཤུགས་ཅིག་རྒྱག་རོགས་གྱིས། ཡར་མར་བརྒྱུད་སྐུར་ཅིག་གནང་། ང་ཚོ་འདར་དབྱངས་ཆེ་བ་དེ་ལྟ་འདོད་མཁན་མང་པོ་ཅིག་ཡོད་རེད་བ། ཚང་མ་ཤེས་གི་རེད། དེ་ཤེས་གི་མི་འདུག་ཁོང་རྣམ་པ་མང་པོ་ཅིག་གི་ལྟ་ས་ག་རེ་རེད་ཟེར་ནས་ང་ལ་ནམ་རྒྱུན་མང་པོ་ཅིག་གི་དྲི་གི་འདུག་བ། དེ་ཡིན་དུས། ཚང་མ་གི་འདི་བརྡ་འཕྲོད་པ་ཅིག་བྱེད་དགོས་རོགས་གྱིས། ཆ་ཚང་ལོ་ལ་ལྟ་བསམ་མཁན་དེ་དག་དེ་དངོས་གནས་དྲང་གནས་དེ་ གནད་འགག་ཡོད་མ་རེད་བ། ཡག་གི། གནའ་སྔ་མོ་སྔ་མོ་སྔ་མོ་ཞིག་ལ། རི་རབ་ཀྱི་ཡུལ་གྲུ་ག་ཅིག་ལ། ཆུ་བོ་ལ་ཟམ་པ་མེད། གནའ་སྔ་མོ་སྔ་མོ་སྔ་མོ་ཞིག་ལ། བྱིས་པ་ཚོ་ནགས་ཚལ་དུ་རྒྱུག་ལ། ཨ་མས་ཅིག་བཏང་པའི་ལ་ཉེ། ཨོ་ཡ། ཡ། ད་རྒན་ཁོང་ཡིན། སུ་ཡིན། ཡ་ཁོང་ཡིན། ཁྱོད་སྐྲག་གི་མེད། ན་ཡོང་བ་ཆི་ལ། ཆུ་བོ་དྭངས་ཤིང་བསིལ་མ་འབབ་པའི་ཆུ། ས་དང་རི་བོ་འཇོག་པའི་ལམ་ཁ་ནས། མི་སེམས་སུ་དང་འཕྲད་ན་དྲིན་གྱི་སྐུ། ཡང་ཡུལ་གཉིས་པོ་གི་ཁ་བདེ་མོ་ཡིན། ལོ་ནི་12་རྫོགས་ས་དེ་རུ་འོང་། མི་སེམས་གདུང་བ་མ་བཞེས་སྙིང་གི་བུ། མི་སེམས་གདུང་བ་མ་བཞེས་སྙིང་གི་བུ། ཡ་ད་རྒན་ཁོང་ཡིན། ཉི་མ་ག་ཚོད་ལ་འདུག་ཉི་མ་ག་ཚོད་ལ། ད་ཟེར་དེ་ཡ། ཡ་རྒན། གླུ་ལེན་མི་ཤེས་ངས་ངོ་མ། ད་གླུ་ལེན་ཤེས་ཚང་མ་ག་ཧ་གོ་གི་རེད་བ། རྟག་པར་ལེན་དུ་ཡོད་རེད་ཁོང་གི། དོ་དགོང་ཡང་མ་ལེན་ན་ད་དཀའ་ལས་ཁག་པོ་བཟོ་གི་རེད། ཡ། གླུ་རྙིང་པ་བླངས་ན་འགྲིག་གི་རེད། ངས་ཅི་དྲན་ཨ། ག་རེ་ཟེར་དྲན་ཨ་ཡིན། ལགས་སོ་ལགས་སོ་ཡ། ཡང་སུ་ཅི་དྲན་སོང་རེད་ཅི་ར་དྲན། ད་དྲན་གི་འདུག་གི། དྲན་མ་འགྲོ། དྲན་མ་འགྲོ་ཟེར། ཡ། དེ་ངོ་མ་དྲན་ས་མི་འདུག་ནས་སླ་བོ་ཅིག་ཐུང་ཐུང་ཅིག་བླངས་དང་། ཁ་སང་སྔོན་མ་བླངས་ཏེ་དེ་བླངས་ན་འགྲིག་གི་རེད། ཡ་ཁྱོད་ལ་རེད་རེད་རེད་ཡ། དགོད་ཤེས་ཤེས་ཀྱི་མ་ཨ། ཆུང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཆུང་ཚེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆུང་ཚེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆུང་ལ་ནི་གསུམ་པ་གྲོགས་པོ་ལ་ལ་ལ་འབུལ། ཆུང་ཚེ་ད་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨོ་བཀའ་དྲིན་ཆེ། ཡ། ཁ་པར། ཁོང་ཁ་པར་སྤྲད་སོང་། ཁ་པར། ཡ་གི། ད་མི་ཤེས་གི་ལ་མ་རེད། མི་ཤེས་གི། ཡ་ཡ་འདི་མ་གཏོགས། ཨོ་ཡ་བཀའ་དྲིན་ཆེ་ཨ། ཁོང་སྤྲད་མི་ལ། ཨོ་ཡ། ཡ། ཡ་དེ་ནི་ཚེ་རིང་། ཁ་སང་སྔོན་མ་ང་ཚོས་དེ་སྐུ་པར་ཅིག་དེ་འདྲ་ཅིག་གླུ་དེ་འདྲ་ཅིག་ལ་དེ་སྤྲད་བྱེད་ཀྱི་མི་འདུག་ལ་ད། དེ་ནས་ཤ་མེད་འགྲོ་མ་གཏོགས་མི་འདུག་ཡ་མི་རེ་རེ་འདི་ཇུས་འགོད་རེ་རེ་ལས་རོགས་གྱིས་ད། མི་རེ་རེ་ཇུས་འགོད་རེ་རེ་ལས་རོགས་གྱིས། ད་འདི་ན་ཡ། ས་རེད་འདི། ཨོ། བྲོ་འཁྲབ་འདུག་ད། ཁོང་བྲོ་འཁྲབ་མྱོང་ཡོད་མ་རེད་ལེ། ཡ་ཡ་སྐད་གོ་ཡོད་བསམ་ད་ད་འདི་ནས་ཕ་གི། མི་རེ་རེ་ཕྱི་ལོགས་ནས་སྲིད་འཛིན་གནང་མཁན་ཆ་ཚང་དེ་ཡང་ནང་ལོགས་ལ་གཅིག་འཛོམས་ཏེ་དཀྱིལ་དུ་ཡོད་པའི་དམར་པོ་དེ་གཅིག་ལ། དེ་ནས་དེ་འདྲ་བྱས་དོ་ཁུར་རེ་རེ་ལས་རོགས་གྱིས་དང་། ང་ཚོ་གི་འདི་མདའ་དབྱངས་དེ་གསར་པ་རེད་བ། མདའ་དབྱངས་གསར་པ་མདའ་དབྱངས་ཆུང་བ་རེད། ཚང་མ་གི་འདི་ལ་དོ་ཁུར་རེ་རེ་ལས་རོགས་གྱིས། 12000་སླེབས་ཤག་ད་13000་ལ་འགྲོ་ཐུབ་ས་རེད། ཆ་ཚང་དོ་ཁུར་ལས་མི་གཉིས་འདུག་ན་དམར་པོ་དེ་སེར་པོ་བཅས་བསྒྱུར་རོགས་གནང་ཆ་ཚང་ལོ། ཨོ་ལེ། ཡ་བཀྲ་ཤིས་བདེ་ལེགས། ཡ། ཚང་མ་འདི་ནས་མར་ལོག་ད། སུ་རེད། འདི་ནས་ཡར་ཅིག་འགྲོ་གི་མ་ནས། ཡ་བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས། ག་ན་སོང་འགྲོ་ཡོད་ལ། ཁོ་བྲོ་འཆམ་ཡ་སོང་ཡ་ཡིན། བྲོ་འཆམ་རེད། ཨོ་ཡ། བྲོ་འཆམ་ཡ་གི། བྲོ་འཆམ་གི་ན་ད་རྩེ་གྲ་རེད། ཡ་དེ་ནི་བྲོ་ཅིག་འཆམ་ངེད་གཉིས་ཆ་ཅིག་འཆམ་ཡ། ཡ། ཨོ་དཔེ་ཡག་པོ་འཆམ་ད། ཨོ་ཡ། ཕ་ཡུལ་ག་ནས་རེད་ལ། ཕ་ཡུལ་སྡེ་དགེ་རེད། ཕ་ཡུལ་སྡེ་དགེ། ཡ། སྡེ་དགེ་ཕྲུ་གུ་བྲོ་དེ་འདྲ་འཆམ་ནི་རེད་གི། འཆམ་ལེ་རེད་འཆམ་ལེ་རེད། དེ་ནི་བྲོ་སྡེ་དགེ་བྲོ་འཆམ་གི་ན་སྐད་གྲགས་རེད། ཨོ་ལགས་སོ། ཨོ་ཡ། ཡ་རྒན་ཁོ་ལ་དྭགས་འདི་རྒན། ལ་དྭགས་འདི་ཆེ་ཨོ་སྐུ་ཚེ་རིང་ཨ། ཨོ་ཡ། ག་རེ་ཟེར་ཁོང་ཨེ། ཡ་ཁོང་ཕ་ཡུལ་ག་ནས་རེད་ལ། ཕ་ཡུལ་འཇོ་མདའ། འཇོ་མདའ་ཨེ། ལས་ཀ་ག་རེ་ལས་ཉེ། ལས་ཀ་ལྷ་བཟོ་ཉེ། ལྷ་བཟོ་ཉེ། ཨོ་ཡ། ལ། ཁྱེད་ག་རེ་ཡིན་ཟེར་ལ། ཡ། ཁྱེད་ག་རེ་ངས་ཤེས་འདི་རེད། སྐད་ཅིག་གཏོང་ཟེར། སྐད་ཅིག་སི་བཏང་ཟེར། མ་གཞས་ཅིག་གཏོང་ཟེར། གཞས། ལགས་སོ་ལགས་སོ། ཡ་ཡ་རྒན་རེད། ཡ་ཁོང་གི་གཞས་ཅིག་བཏང་ན་དགའ་བསུ་ཡོད། དགའ་བསུ་ཅིག་གནང་དང་ཁོང་རྣམ་པ་ཚོ། ཁྱེད་རེད། ཨོ་ལེ་ཡ། དེ་ནས། ད་ཡང་ཡོད་གི། ད་ཡང་ད་ཡོད་མི་དགོས། ལགས་སོ་རེད། དེ་ནས་ད་པཎ་ཆེན་དྲན་ལ་ཐོང་ཐོང་ཟེར། ལགས་སོ་ལགས་སོ། ལགས་སོ་ཉོ་ལགས་སོ། མུན་ནག་གི་ཀློང་ཆེན་བཞུ་བའི་ཉ་ཏོ་ཆེ་སྒྲོན་མེ་འབར་ཏེ། ཡུལ་གང་ལ་བརྟེན་པའི་རུ་རྒྱལ། པཎ་ཆེན་ནོ་ཆོས་ཀྱི་རྒྱལ་མཚན་ནི། པཎ་ཆེན་ནོ་ཆོས་ཀྱི་རྒྱལ་མཚན་ནི། མི་རིགས་ཀྱི་བདེ་སྡུག་ཆེད་དུ་ཡ། མི་རིགས་ལ་ཡེ་ཤུ་ཟེར་བའི། མགོན་ཁྱེད་ཀྱི་བཀའ་དྲིན་དྲན་པའི་ཡུལ་སྐྱོ་བའི་གླུ་ཆུང་འདྲ་ལེན་ནི། ཡུལ་སྐྱོ་བའི་གླུ་ཆུང་འདྲ་ལེན་ནི། བཀྲ་ཤིས་བདེ་ལེགས། ཨོ་སྐད་གྲགས་རེད་ཡ། ཡོང་ཆ་སེ། ཡོང་ཆ་ཡོང་ཆ་སེ། ད་བོད་རིགས་སྤུན་ཟླ་རྐྱང་རྐྱང་རེད་ཤག་ངོ་ཚ་ཡོང་རོགས་གིན། ཁྱེད་གླུ་བ་རེད་ཚར་དུས་ཁོང་རྣམ་པ་ཚོ་ཡང་བསྐྱར་སེ། ཨོ་ལྷ་བཟོ་གླུ་བ་ཟེར་ན་གང་མགོ་ལ་བཞག་ཡོད་ན་ཚང་མ་ཤེས་ཡ་ཡོད་དེ་མོའི་སྐད་གྲགས་རེད་བ་ཡ། ཡོང་ཤ་ཆི་ཟི་ལེན་ད། ཡོང་ཤ་ཅི་ལེན་གི། ད་གཞས་ཡག་པོ་ཅིག་བཏང་ད་ཁྱད་པར་ཅི་ཡོད་མ་རེད་གི། ཁྱད་པར་ཅི་ཡོད་མ་རེད། ཡ་དྲན་ཤེས་གཏོང་ཟི་ད། ལགས་སོ་ལགས་སོ། བློ་གསར་གི། གཞིས་ཆུང་སྐྱ་ཀ་ཞེས་པའི་གླུ་དབྱངས་ཐོན་ཟིག་མཆོད་པ་ཕུལ་རེད། ཨོ་ཡ་དགའ་བསུ་གནང་ད། ཡ། དགའ་བསུ་འདྲི་འགྲོ་ཅེས་བཟོ་ད་ཁོ་ནང་། སོང་སོང་ཡུལ་ལུས་གར་ས་ནས་ཡ། ཁུར་ཞུ་མི་འདུག་འགྲོ་རྒྱུ་ན། ཧོ་གཞིས་ཆུང་སྐྱ་ཀ་ཉིན་རེ་རྒྱུ། ཁུ་ལོ་མ་ཕེབས་ཞུ་རོགས་ཞུ་ཡེ། བྱིའུ་ཆུང་སྐྱ་ག་ཉིན་རེ་རྗེས། ཁུ་ལོ་མ་ཕེབས་ཞུ་རོགས་ཞུ་ཡེ། ཕྱི་རུ་ཀ་ལྷུན་པོའི་ཀིར་གོང་ནས་ཡ། གང་སོང་མི་འདུག་འགྲོ་རྒྱུ་ན། ཧོ་ཉང་ཆུང་སེམས་སྤྲོ་ཉིན་རེ་རྗེས། སོང་ལོ་མ་ཕེབས་ཞུ་རོགས་ཞུ་ཡེ། ཉང་ཆུང་སེམས་སྤྲོ་ཉིན་རེ་རྗེས། སོང་ལོ་མ་ཕེབས་ཞུ་རོགས་ཞུ་ཡེ། བཀྲ་ཤིས་བདེ་ལེགས། ཡ་དགའ་བསུ་གནང་། ཨོ་ལེ། ག་རེ་ཟེར། ཡ་གི། ཁོང་ལ་དྲི་བ་ཅིག་འདྲི་གི་མ་ནི་སྟབས་བདེ་བོ་ཡོད། དངོས་གནས། ཤེས་པ་རེད། ད་དྲི་བ་མ་ཤེས་བསྡད་ཡ་ཟེར་ནས་ཚད་ཅིག་སླེབས་ཡོང་ཡ་ཡོད་མ་རེད་འདི་ན། ངས་ཀྱང་ཤེས་མ་རེད། ཅི་བཟོ། ཡ་ཡ་ཤ་མེད་ཡ་ཅིག་བྱུང་ཕོ་གསར་མཛད་སྒོ་དང་རྒན། ཨོ་ཡ། ཡང་བསྐྱར་ཅིག་ལེན་རོགས་ཟེར་གིན་ཡང་ན་གཞས་ཡག་པོ་འདོན་ཤེས་འདུག་ད་གཞས་ཅིག་ལེན་ཚན་ཡོད་རེད་ཅིག་གཞས་ད་ཅི་ཟེར་གི་ན་ཆོས་ཆེན་གོང་ནས་དགའ་བསུ་འགྲོ་གི། ལགས་སོ་དེ་རེད་དངོས་གནས་རེད། དགའ་བསུ་ཡིན་ན་འདྲ་གི་མ་རེད། ཨོ་ཡ། ཡག་གི། ད་གཞས་ད་འདྲ་ཅིག་འདྲ་ཅིག་འདྲ་གི་ཟེར་གི་ཟེར། ཁྱད་པར་ཡོད་མ་རེད་གཞས། ཁྱད་པར་འདི་ཤོད་རྒྱུ་ཞེས་པའི་ལ་ཡང་ཐེངས་ཟིན་ན། ལགས་སོ་ལགས་སོ། ཡ། རྣམ་པ་ཚང་མ་ཐལ་མོ་ཡག་པོ་ཅིག་གནང་དང་། ཨོ་ལེ། ད་ལ་གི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 ། ད་ལེན་དགོས་ལེན་དགོས། ད་ལེན་དགོས། ད་ར་ཅོ་ལ་གི་ཟིག་འདི་ཤོད་རྒྱུ་ཟིན་ན་ཡང་མ་འདྲ་མ་འདྲ་ཟིན། ཤ་མེད་ཡ་ཆུང་གཅིག་ལངས་དང་གི་ཕ་ཆེན་འདྲ། ད་ཤ་མེད་དེ་ཤ་མེད་མི་ཤ་ད་དེ་ཟིག་ཡིན་དེ་ཟིག་ཅིག་ད་གོ། དེ་ད་གཞས་གཅིག་ལངས་དང་ད་ད་ལྟ་དེ་ལེན་ཟེར་ཚར་དེ་ཡང་ཚ་པོ་འདྲ་ཡོང་འགྲོ་ད་ལ་གི། ངས་ཁོང་ཚོར་སྐད་ཆ་ཡང་བཤད་སྟབས་འགྲོ་དེ་འོང་འགྲོ་ཆགས་མ་སོང་། ཆེ་མ་སོང་། ད་ཅི་ལེན་གི་ཟིག་འདི་ཟིག་རང་། ཐད་གཏོང་ན་ཡོད་མཁན་ཆ་ཚང་གི་རྩལ་ལ་ཕྲང་ཡིན་གི་ཟེར། ཡག་གི། ད། ཨ་ཕས་ང་ལ་བཙོང་བའི་གནའ་བོའི་སྒྲུང་གཏམ་སྙན་མོ། སྒྲུང་གཏམ་རེ་སྙན་མོ་ཡེ། དོན་དེ་བློ་ལ་མེད་ཀྱང་ཚིག་དེ་ཡིན་ནི་བཟུང་ཡོད། བཟུང་ཡོད། ཨ་མས་ང་ལ་གནང་བའི་མུ་ཏིག་ཕྲེང་བ་དཀར་རོ། ཕྲེང་བ་དཀར་རོ་ཡེ། ཕྲེང་བ་ལུས་དང་བྲལ་མེད་ཡ། ཕྲེང་བ་ལུས་དང་བྲལ་མེད་ཡ། ལུས་དང་བྲལ་མེད། བཀྲ་ཤིས་བདེ་ལེགས། ད་དེ་ཙམ་ཞུ་མ། ད་སྐད་གྲགས་རེད། ཨོ་ཀེ། ཡ་སྐུ་ཚེ་རིང་ཨ། ཨོ་ཡ། ཡ་ད་འདི་ནས་སྐོར་བ་གཅིག་རྒྱག་གི་མ་རེད་ལེ། སྐོར་བ་རྒྱག་ས་ཆེན་པོ་འདྲ་ཅིག་ཡོད་བསམ་གི་འདུག་དེ་ཁོང་རྣམ་པ་ཚོར་སྤྱི་དང་ཚ་པོ་འདྲ། ཡ་རྒན་བཀྲ་ཤིས་བདེ་ལེགས། མ་མཇལ་ཡིན་ཡ། ཡ་བཀྲ་ཤིས་བདེ་ལེགས་རྒན། ལས་སླ་བོ་གང་བཅར་འདྲི་བྱས་སོང་ད་ཅི་བྱུང་ཨ། ཚེ་རིང་ལོ་བརྒྱ། ཚེ་རིང་ལོ་བརྒྱ་ཨེ། ཡ་བཅར་འདྲི་ཐུང་ཐུང་ཅིག་བཟོ་གི། དངོས་གནས་དྲང་གནས་རེ་བ་ཆེན་པོ་ཡོད། ཕ་ཡུལ་ག་ནས་ཡིན་པ་ཡིན་གི། ཕ་ཡུལ་སྡེ་དགེ་ཡིན། ཕ་ཡུལ་སྡེ་དགེ། ལས་ཀ་ག་རེ་ལས་མཁན་ཡིན་གི། ལས་ཀ་ཅི་ཡང་མེད། ཨ་གི། ལས་ཀ་ཅི་མེད། ལས་ཀ་ཅི་མེད། རྒྱ་ནག་འདི་ན་ཅི་ཡིན། ང་ཁ་རོ་ཡིན། ཁ་རོ་ཡིན། རྒྱ་ནག་ས་ཆ་སྐྱིད་པོ་ད། སྐྱིད་པོ་ད། དེ་ནས་མདའ་བོ་ཡོད་ཀྱི་རྒྱ་ནག་ཟེར། བཙན་བ་ལ་ཁེ་བཙན་བ་ལ། ཨ་གི། ཨོ་ལགས་སོ། ཡ་ཁོང་ལ་ད་ཅི་དྲན་ཡ། ཡ་རྒན་སྐུ་ཚེ་ཆེ་ཆུང་མ་རེད། དེ་རྟེན་འབྲེལ་ཚོང་ཟེར་ཡིན་གཅིག་མིན་གཅིག་ཨོ་ཆེན་པོ་ཅང་མ་རེད་བ། ཨོ་ལེ། ད་དངོས་གནས་དཀའ་པོ་འདྲ་བཟོས་ཚར་དེའོ། འདི་ནས་ཡང་རྗེས་དེ་ནས་ཅིག་མ་སོང་ན། ཡ་རྒན། དེ་གྲོང་ཚ་པོ་འདྲ་དང་ད་ཁོང་གཉིས་ད་ཚར་ཏེ། ཡ་ཁོང་ཡིན་ཟེར་ད། ཁྱེད་ད་ཐད་གཏོང་ཡག་པོ་ཟིན་འདུག་ཨ་རྒན། ཁྱེད་རེ་ཁོང་སེམས་ལྷོད་པོ་འདུག་ཨ་དངོས་གནས། ཕ་ཡུལ་ག་ནས་ཡིན་གི། ཕ་ཡུལ་དཔལ་ཡུལ་རྫོང་། ཨོ་དཔལ་ཡུལ་ནས་རེད་བ་ཁོང་། ད་ང་རྗེས་འགྲོ་གི་འདུག་ཁོང་ཐེངས་མ་མང་པོ་བྲིས་རེད། ཕ་ཡུལ་བོད་ཡིན་ནི་རེད་ཟེར། ཨ་ནི་རྒན་ལགས་འདར་དབྱངས་འདི་སྒང་དུ་ནི་བཞག་གོ། ཅི་བྱས་ན་ཆོག་ཅི་བྱས་ན་ཆོག་ཨེ། ཡ་ཁོང་ལ་ཚང་མ་ང་དེ་བཅར་འདྲི་མང་པོ་བྱས་བཟོ་འགྲོ་དུས་ཁོང་གི་ལན་དེ་རྟག་པར་རྒྱག་གི་རེད། ཚང་མ་གི་ཁོང་འདར་དབྱངས་སྒང་དུ་བཞག་ཡོང་དུས་དོ་ཁུར་ཅིག་བཟོ་རོགས་གྱིས། 别人会刚刚不错，唱歌好听ཟེར་འདུག་འདུག་དངོས་གནས་དཔེ་ཡག་པོ་འདུག་ཁོང་འདྲ་ཡིན་ན་ད་ནམ་རྒྱུན་འདི་འདྲའི་ཅིག་འགྲོ་འདུག་དེ་ནམ་ཐོག་ཡིན་ན་བཅར་འདྲི་ཟེར་ནས་འགྲིག་གི་རེད་ཟེར་ལབ་དེ། ག་རེ་རེད་འོ་ལ། ཨང་ཟེར་ན། རེད། རེད། ཡ་ཁོང་འདི་ན་འདར་དབྱངས་དེ་ཡ་སྒང་དུ་ནས་བཞག་ཤོག་ད། ཐད་ཀར་དེ་བྱས་ཡོང་གི་རེད། ལན་ཐད་ཀར་རྒྱག་དེ་འདྲ་བྱས་ཡོང་རེད། དངོས་གནས་དཔེ་ཡག་པོ་ཡོད་རེད། ཡ་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས་ནས་ཡང་ནང་ལོགས་གཅིག་འཛུལ་རོགས་གྱིས། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དཀྱིལ་དུ་ཡོད་པ་དམར་པོ་དེ་གཅིག་སླེབས། འོ་ལེ། ནང་ལོགས་ལ་ཡོད་མཁན་ཆ་ཚང་དེ་འདི་གཅིག་བརྒྱུད་སྐུར་རེ་རེ་གནང་རོགས་གྱིས། བཀའ་དྲིན་ཆེ། སྤྲོད་མི་ཉན་ཤོག་དང་འོ་ནི་མཐའ་མེད་ལ་ཟེར། ད་ཁྱེད་ལ་བསྟོད་པ་སྐྲག་མོ་བཟོ་གི་ད་ཁོང་རྣམ་པ་ཚོས་ཁོང་ཁྱེད་འཛུམ་མདངས་དེ་ཡར་སྒུག་ཡོང་དུས་ཁོང་རྣམ་པ་ཚང་མ་སེམས་ཡིད་དབང་ཚང་མ་འཕྲོག་འགྲོ་གི་འདུག་ཟེར་ལ། ཨོ་ཡ་ལ། ཡ་ཁོང་རྣམ་པ་ཚོ་བཀའ་དྲིན་ཆེ་ཞུས་དང་། ཚང་མ་བཀའ་དྲིན་ཆེ། ལགས་སོ་བཀའ་དྲིན་ཆེ་ཟེར། ཨོ་ཡ། དེ་ནས་ཚང་མ་ལ་འཚམས་འདྲི་གི་ཚུལ་དུ་གླུ་དབྱངས་ཐུང་ཐུང་ཅིག་བླངས་ན་འགྲིག་རེད་བ། གླུ་དབྱངས་ཐུང་ཐུང་ཅིག་ད་ཞེ་དྲག་ཆེན་པོ་བྱས་པ་ཅིག་ལེན་དགོས་ཟེར་དཀའ་ལས་ཁག་པོ་རེད་བ། ལས་སླ་བོ་སྒང་ནས་གླུ་དབྱངས་ཐུང་ཐུང་ཅིག་ད་དང་པོ་ཅིག་བླངས་ན་ཁོང་གི་གླུ་ངོ་མ་མང་པོ་ཅིག་ལེན་གི་རེད་བ། ཁྲི་གཉིས་མི་རེད་ཟེར། མ་རེད། ཁོང་གི་གླུ་ཡག་པོ་ལེན་གི་རེད། དངོས་གནས་ནམ་རྒྱུན་ང་དྲི་བ་འདྲི་འགྲོ་དུས་ཡང་གླུ་མང་པོ་ལེན་གི་རེད་བ་གི། ཡ་དེ་རིང་ཅིག་བླངས་འདུག་གི། ཁྱེད་ལ་རོགས་གྱིས། ཨ་ལ། ཁྱེད་ལ་རོགས་གྱིས། མཉམ་པོ། མཉམ་པོ་ཨེ་ལགས་སོ་ལགས་སོ་ཡ། མཉམ་པོ་ལེན་རོགས་གྱིས། ཚང་མ་གི་མཉམ་ལེན་ཤེས་མཁན་ཡོད་ན་ཅིག་ལེན་རོགས་གྱིས་ཟེར་ཡ། གླུ་ག་རེ་ལེན། ཆང་ལ་ནི་དང་པོ། ཆང་ལ་ནི་དང་པོ་ཨེ། ཆང་ལ་ནི་དང་པོ་དེ་མ་ཡིན་པ་གཞན་དག་གླུ་ཨ་ད། དེ། ཤེས་མ་འགྲོ། ལགས་སོ་ལགས་སོ་ཡ་དེ་ནི་དེ་ཡིན། ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ལ་འབུལ། ཆང་སི་ཏ་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ་དྲིན་ཆེན་ཕ་མ་ལ་འབུལ། ཆང་སི་ཏ་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ་གྲོགས་པོ་ལ་ལ་ལ་འབུལ། ཆང་སི་ཏ་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཡ། ཨེ་ཤི་མ་འདྲ། ཨོ་ཡ། ཚང་མ་གི་ཁོང་ལ་དངོས་གནས་རིམ་ཕིང་མི་དེ་ཤོག་ཟེར། ཡ། ཁོང་ལ་དོ་ཁུར་གནང་དེ་འདྲ་བྱེད་ད། ཁོང་དངོས་གནས་དཔེ་ཡག་པོ་འདུག་ཁོང་འདི་འདར་དབྱངས་འདི་རེད་འདུག་ཨོ་ལེ་མི་ཚང་མ་གི་དོ་ཁུར་དེ་འདྲ་ཅིག་སླེབས། དེ་ནས་ང་ལ་ཡང་དོ་ཁུར་དེ་འདྲ་ཅིག་སླེབས་ད། དེ་ཡག་པོ་ཡོད་ར། ང་འདར་དབྱངས་དེ་གསར་པ་རྙིང་པ་སྒོ་རྒྱག་སོང་རེད། འདར་དབྱངས་ཆེ་བ། ཨོ་ཟེར་ན་ཁོང་དགའ་ད། བཙན་བ་ལགས་ཀྱིས་ཤེས་སི་བཙན་བ་ལགས་བཙན་བ། ཨོ་ཡ་དེ་ནས་ཆུང་བ་འདི་ཡར་སྒོ་ཟེར་ཡོང་དུས་དེ་ནས་ཤེས་གི་མ་རེད་བ། ཨོ་ཡ་ཨོ་ཡ། མི་མང་པོ་གོ་ལེ། ཡ་དེ་ནས་རྒན་ལགས་ལ་འདི་ནས་བཅར་འདྲི་ཐུང་ཐུང་ཅིག་ད་དུང་མུ་མཐུད་ནས་བཟོས་ན་འགྲིག་གི་རེད་བ། ཆོག་ཆོག་སླ་མོ་དྲིས་ན་ཆོག་དུས་ཚོད་ཡོད་ག་རེ་ཟེར། སླ་མོ་སླ་མོ་དྲིས་ན་མེད་དེ། སླ་མོ་སླ་མོ་ཨེ་སླ་མོ་ག་འདྲ་འདྲ་དགོས་ཡ། རྒན་ཁྱེད་བོད་ཡིག་ཡག་པོ་སྦྱང་མྱོང་ཡོད་རེད་བ། བོད་ཡིག་སྦྱོང་མ་མྱོང་། དེ་ནས། བོད་སྐད་སྦྱོང་ཤེས་སོང་། ཡ་དེ་ངས་ལས་སླ་བོ་ཅིག་འདྲ་ཤེས་ཅིག་ལྟ་རེ་གི། ཨོ་ཡ། དབང་པོ་སྣ་ལྔ་ག་རེ། དབང་པོ་སྣ་ལྔ། ཤེས་པ་འདྲ། དབང་པོ་སྣ་ལྔ། ཁ་ན་པོ་བཟང་། དབང་པོ་སྣ་ལྔ། མིག་རྣ་སྣ་ལྕེ་ལུས་རེད་བ། ཨ་རེད། ཡ། ཀླད་ཙི་བཀག་འགྲོ་ཡོད་ར། ཡ། སོ་བཞི། སོ་བཞི་ག་རེ་རྒྱབ། ཕྱོགས་བཞི་ཕྱོགས་བཞི། དེ་ཤེས་མ་འགྲོ། ཤོང་ཅིག་གོ་མ་འགྲོ། ཨོ་གོ་མ་འགྲོ་ལ། ལགས་སོ་ལགས་སོ། ཁག་མི་ཡོང་ད། ག་ལེ་ག་ལེ་རེད་བ། ད་གིན་གང་འདྲ་ཡིན་ན་སྤྱིར་བཏང་སེམས་ལྷོད་པོ་ཡོད་ར། ཡ་དེ་ནི་ངས་ད་དུང་མུ་མཐུད་ནས་ཅིག་འདྲི་ཨ་གི། 瓜子ཟེར་ན། མི་ཤེས། ཤེས་མ་འགྲོ། སྐུ་འདྲ་ཟེར་ན་འགྲིག་གི་རེད་བ། སྐུ་འདྲ། 冰淇淋ཟེར་ན། ཆ་ཁ། ཆ་ཁ་ཨེ། ཆ་ཡོད་ཟེར་ན་འགྲིག་གི་རེད་བ། ཨོ་ཡ། ཡ་དེ་ནས་རྒན་ཁོང་ད་དུང་ཅིག་འདྲ། 月饼ཟེར་ན། ཤེས་མ་འགྲོ། ཟླ་སྒོར་ཟེར་ལབ་འདུག་བ། ཟླ་སྒོར། ཡ་དེ་ནས་ད་ཁོང་ག་རེ་ཟེར། ལས་སླ་བོ་འདྲ་འདྲ་དགོས་ཡོད་ས་རེད། ཡ་གི། 钥匙ཟེར་ན། ལྡེ་མིག་ཟེར་ལ་ང་རང་གི། ལྡེ་མིག་ཟེར་རོགས་ལབ་དགོས་རོགས། རེད། 机油ཟེར་ན། 机油། 机油ཟེར་ན་ད་ང་ཚོ་གི་དེ་འཕྲུལ་ཆས་དེ་ཡོད་རེད་བ། ས་སྣུམ། ས་སྣུམ་འཕྲུལ་སྣུམ་ཚང་མ་འགྲིག་གི་རེད་བ། ཨ་ཡ། 毛衣ཟེར་ན། བི་དངུལ། བི་དུ་བི་དངུལ། བ་ལ་ཚང་མ་འདྲ་དེ་ཡོད་རེད་བ། 大衣ཟེར་ན། ཤེས་མ་འགྲོ། ཡ་ད་དེ་ཚོ་ཚང་མ་ནུབ་ལྭ་རྐྱང་རྐྱང་རེད་བ། རེད། 大衣ཟེར་ན་ལྭ་རིང་རེད་བ། ལྭ་རིང་། རྒན་ཁྱེད་གྱོན་འདུག་ཡ་དེ་བོད་ལྭ་རེད་འདུག་བ། རེད། བོད་ལྭ་ལ་དབྱེ་ན་ད་མིང་འབོད་སྟངས་ག་འདྲ་ཡོད་རེད། བོད་ལྭ་མིང་དཔེར་ན་དེ་ད་བོད་ལྭ་མིང་རེ་རེ་ཡོད་རེད་བ། དེ་ཅིག་གསུངས་དང་། ཤེས་ཚོད་ཀྱང་ཅིག་གསུངས་དང་། བོད་ལྭ། ག་ཆོ། ཨ་ལ། བོད་དངུལ། ག་རེ་ཟེར། བོད་དངུལ། བོད་དངུལ་དེ་ནི། དེ་ད་ཤེས་པ་འདྲ། ཨོ་ཡ། ཡ་ཁག་མེད། ཡ་དེ་ནི་མཇུག་མཐར་གླུ་གཅིག་ལེན་རོགས་བྱེད་རེད། ད་དུང་གླུ་གཅིག་ལེན་ན་འགྲིག་གི་རེད་བ། ད་གླུ་ལེན་ཤེས་པ་འདྲ། ད་ལེན་ཤེས་ས་མི་འདུག་ཡ་ཡ། ད་ངོ་མ་ལེན་ཤེས་ས་མི་འདུག་ཟེར། ཡ་དེ་ནི་དེ་ཙམ་བྱས་མ་རེད་ལ། ཨ་ཡ། ཁོང་ཡང་བཀག་འགོག་བཟོས་མ་སོང་བ། ཁོང་དོ་ཁུར་སླེབས་དགོས་རོགས་བྱེད། ཚང་མ་གི་དོ་ཁུར། ཡང་ཁོང་ཐད་གཏོང་བཟོ་འདུག་མཁན་རེད་འདུག་བ། ཚང་མ་རྒྱབ་སྐྱོར་ཕན་ཚུན་རྒྱབ་སྐྱོར་རེད་བ། འདི་རྒྱབ་སྐྱོར་བཟོ་ས་རེད་ཟེར་ནས་ཡོད་མ་རེད་བ། ང་ཚོ་ཚང་མ་ཕན་ཚུན་རྒྱབ་སྐྱོར་རྐྱང་རྐྱང་བྱེད་དགོས་རེད་མ་གཏོགས་བ་གི་མ་རེད་རྒན་རྣམ་པ། འོ་ལེ། ཡ་ད་འདི་ནས་ཅིག་འགྲོ། ཡ་བཀྲ་ཤིས་བདེ་ལེགས་རྒན། སྟབས་བདེ་བོ་མེད་ལེ། འདི་ནས་བཅར་འདྲི་ཅིག་བཟོས་ན་འགྲིག་གི་རེད་བས། ཨ་རྒན། མི་ཡ། ག་རེ་ཟེར། བཅར་འདྲི་མི་ཡ། བཅར་འདྲི་མི་ད་ཨེ། ལགས་སོ་ལགས་སོ། ཡ་བཅར་འདྲི་མིན་ཟེར་ད་དེ་ནས། ཡར་འགྲོ་ས་ཨ་ད། 不给礼物吗ཟེར། སྤྲད་ཡོད་ར། སྤྲད་ཡོད་ཟེར། སྤྲད་སྤྲད། སི་སི། དེ་ནས་ཡང་བོད་ལྭ་ཅན་ཅིག་ཕེབས་སོང་སྟེ་འདི་སར། ག་རེ་ཟེར་གི། སི། དེ་འདྲ་མ་སོང་ཁོ་བཙན་པོ་བྱས་གི་ད་གང་གི་ད། ཡ་འདི་ནི་བོད་ལྭ་ཅན་ཅིག་སོང་འདུག་རྒན་བཀྲ་ཤིས་བདེ་ལེགས་ལགས། སྟབས་བདེ་བོ་ཡོད། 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 སྟབས་བདེ་བོ་ཡོད་ཨེ། སྟབས་བདེ་ཐུག་པ་ཟ་མྱོང་ཡོད། སྟབས་བདེ་ཐུག་པ་ཟ་མྱོང་མེད་ཡ། མེད། ཡ། ལགས་སོ་ལགས་སོ། ཡ། དེ་ནི་ཕ་ཡུལ་ག་ནས་རེད་རྒན། ཕ་ཡུལ་ཉག་རོང་རེད། ཉག་རོང་རེད། ཨོ་ཡ། ཁོང་ཕ་ཡུལ་ཉག་རོང་ནས་རེད་ཟེར། དེ་ནི་རྒན་ཁོང་ལ་དྲི་བ་ཨེ་ཡོད་ཡ། ཁོང་། ག་རེ་ད་ལྟ་ན། དྲི་བ་སྤྱིར་བཏང་ཅན་ཅོག་རེད་གི། རེད་རེད་རེད་ལ། ཨོ་ད། ལམ་ཁ་འདི་འགྲོ་རེད་ལེ། མོ་ཊ་དེ་ཚོ་འགྲོ་འོང་དུས། གློག་དམར་པོ་འབར་དུས་འདུག་གློག་སྔོན་པོ་འབར་དུས་འགྲོ་དགོས་པའི་རྒྱུ་མཚན་ག་རེ་ཡིན་ན། རང་གི་བདེ་འཇགས་ཀྱི་ཆེད་དུ་རེད། དེ་གཏན་འབེབས་དེ་བཟོ་དགོས་རྒྱུ་མཚན་ག་རེ་ཡིན་ན། གཏན་འབེབས་བཟོ་དགོས་རྒྱུ་མཚན་ག་རེ་རེད་ཟེར། གཏན་འབེབས་མ་བཟོས་ན་དམར་པོ་འགྲོ་དུས་དེ་ཚང་མ་དཔེ་ཟིན་ན་སྔོན་པོ་ཁ་གི་དེ་རྩེ་འགྲོ་གི་མེད་རྒྱག་འགྲོ་རེད། དེ་གི་རྒྱུ་མཚན། ཁེ་བཟོ་དོན་དེ་ཚེ། ཨོ་ཡ་དེ། དེ་འདྲ་མ་ཡོང་གོ་དཔེར་ན་གློག་སྔོན་པོ་འབར་འོང་དུས་འདུག་ལྗང་ཁུ་ར་གློག་ལྗང་ཁུ། ལྗང་ཁུ་འབར་འོང་དུས་འདུག་དམར་པོ་འབར་འོང་དུས་འགྲོ་ན་སྐད་ཡོད་མ་རེད། དེ་འདྲ་མ་བཟོ་བ་བྱས། གློག་དམར་པོ་འབར་འོང་དུས་འདུག་དགོས་ཡ་དང་། ཐེངས་དང་པོ་ཚུར་གཏན་འབེབས་བཟུང་རོགས། ང་ཚོ་ཀྲུང་གོ་རྒྱལ་ཁབ་ལྟ་བུ་ཡིན་ན་རེད་ག་གློག་དམར་པོ་གློག་ལྗང་ཁུ་དེ་འབར་འོང་དུས་འགྲོ་ཡ་དང་གློག་དམར་པོ་དེ་འབར་འོང་དུས་འདུག་ཡ་ཟིན་འདུག་ དེ་འདྲ་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན། ད་ངས་དེ་རུ་གཞན་པ་གཅིག་དྲི། དཔེར་ན་རླངས་འཁོར་ཡོད་ར། ཀྲུང་གོ་རྒྱལ་ཁབ་རླངས་འཁོར་དེ་ཁ་ལོ་བ་འདུག་ས་དེ་གཡས་ཕྱོགས་ཟིན་འདུག་རྒྱལ་ཁབ་གཞན་པ་དང་འདྲ་གི་མི་འདུག་དེ་འདྲ་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་ན། ད་མ་ཤེས། ད་མ་ཤེས། ཡ། དེ་ཁོང་ལ་གཞན་དག་དེ་སྐོར་ནས་འདྲི་དགོས་རེད། ཨོ་གེ། ཁྱེད་ལས་སླ་བོ་དེ་འདྲ་འདྲི་ན། ལས་སླ་བོ་འདྲི་དགོས་རེད། རེད་རེད་རེད། རེད། རེད་ག་ང་ཚོ་ལ་སོ་ཡ་སྐུ་ཚེ་རིང་གི། ཡ་ཁོང་ལ་ད་ཅི་ཏུ། ཡ་རྗེས་འགྲོ་ད་ཡ་སྐུ་ཚེ་རིང་། ཡ་ཁོང་ག་ནས་སོང་དེ་ད་ལྟ། ཨོ་རེད། བཀྲ་ཤིས་བདེ་ལེགས་གི། བཀྲ་ཤིས་བདེ་ལེགས་གི། སྟབས་བདེ་བོ་ཡོད། ད་དེ་ཉིད་ཅིག་བཤད་ཚར་གི། ཨོ་དེ་ཉིད་ཅིག་བཤད་ཚར་ཨེ། བཤད་ཚར། དེ་རིང་ཅིག་བཤད་ན་འགྲིག་གི་རེད། ད་དེ་རིང་གཞས་ཅིག་བཏང་ན། གཞས། གཞས། ལགས་སོ་ལགས་སོ། རེད་རེད། རེད་ལེ། ཁོ་རང་རྒྱང་ལ་སོང་ན་སེང་གེ་ལ། ཁྱེད་ནི་གང་འགྱོ་བའི་ལམ་མ་ཡིན་ལ། ས་ཆ་པའི་སོ་ཞིག་ཡིན་ལམ་མ་ལ། ཁྱེད་ལ་གི་ཤ་ཚ་པ་ལ་སིང་ཏ་ལ་འོ་མི་ཆུང་དཀར་པོ་ལ། ཁྱེད་ནི་གང་འགྱོ་བའི་ཕོ་ལ་ཡིན་ལ། གླིང་དཀར་པའི་སོ་ཞིག་ཡིན་སོ་ཞིག་ཡིན། ཁྱེད་ལ་པ་ལ་ལི། ཁྱེད་ལ་པ་ལ་ལི། བཀྲ་ཤིས་བདེ་ལེགས། དཔེ་སྙན་པོ་བླངས་སོང་གི། ཨོ་ཡ་སྐུ་ཚེ་རིང་ཨ། ཨོ་ལགས། ཨོ་ཡ། ཡ་ད་འདི་ནས་ཡ་ཡ་ག་དེ་ས་རེད་དེ། རྒན། ཁྲུ་དེ་སྟབས་བདེ་བོ་གང་ཀྱང་འདྲ་བྱས་ཟིན་འགྲིག་ར། སྟབས་མི་བདེ། ཁྱིམ་ནང་འགྲོ་དགོས། ཁྲི་ད་ཁྱེར་འོ་དགོས། ཡ་ཚེ་འོ་ལ་གི། སྟབས་བདེ་བོ་མེད་ལེ། ལགས་སོ་ལགས་སོ། ཡ་ཡ། ཡ་ཁོང་སྟབས་བདེ་བོ་མེད་ཟེར། ཡ་འདི་ནས་མ་བྱས་འགྲོ། ཀོང་བྱེད་དུ་བ་ཟེར། དེ་རྒན་ཤེས་གི་མི་འདུག་ཡ། ཆ་ཚང་གི་འདི་ཇུས་འགོད་རེ་རེ་ལས་རོགས་གྱིས་དང་། ཐད་གཏོང་དུ་ཇུས་འགོད་རེ་རེ་ལས་རོགས་གྱིས། མི་རེ་རེ་ཇུས་འགོད་རེ་རེ་ཅིག་སླེབས་དང་། ཡ་ཁོང་ལ་བྱས་འགྲོ་གི་མ་རེད། ས་རེད་དེ་དྲི་བ་འདྲི་མྱོང་ཡོད་མ་རེད། ཡ་འདི་ནས་ཡར་སོང་། ཡ་ཏོག་ཙམ་སྒུག་དགོས་ས་རེད་ད་ཁོ་ཡིས། མི་རེ་རེ་ཇུས་འགོད་རེ་རེ་སླེབས་རོགས་གྱིས་དང་། ཁོ་ཡིས་采访我，我在这里等你ཟེར། ལགས་སོ་ལགས་སོ། རྒན་འགྲིག་གི་རེད་འགྲིག་གི་རེད། ཡ་མི་རེ་རེ་ཕྱི་ལོགས་ལ་ཡིན་མཁན་ཆ་ཚང་དེ་ཡར་ནང་ལོགས་ཅིག་འཛོམས། མི་རེ་རེ་ཇུས་འགོད་རེ་རེ་སླེབས་དང་། ཇུས་འགོད་རེ་རེ། ཤུགས་ཀྱིས་རྒྱབ་དང་ཆ་ཚང་ལོ། ཇུས་འགོད་རེ་རེ་སླེབས་རོགས་གྱིས། བཀའ་དྲིན་ཆེ། འདི་ནས་ཡར་འགྲོ་དགོས་མ་རེད།